ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་བདུན་པའི་ཚེས་11་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་འདུག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཉི་ཧོང་དུ་བོད་དོན་རྒྱབ་སྐྱོར་བ་རྣམས་དང་མཇལ་འཕྲད་གནང་འདུག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་ཐུག་འཕྲད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡོ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་ལས་དོན་ཁག་ལེགས་པར་གྲུབ་འདུག་གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རུ་ཞབས་སོར་བདེ་བར་འཁོད་འདུག་སྐབས་དེར་དད་ལྡན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བས་ཕེབས་ལམ་གང་སར་རིག་གཞུང་འཁྲབ་སྟོན་དང་བཅས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་དེ་འདྲ་ཞུས་འདུག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་སླད་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་གྱིས་ཁུལ་དེར་མཛད་འཕྲིན་ཁག་ཅིག་བསྐྱངས་ཡོད་པ་དང་། དེ་རྗེས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་དྭགས་སུ་ཞབས་སོར་འཁོད་གཏན་འཁེལ་ཡོད་ན་ཡང་། གནམ་གཤིས་རྐྱེན་པས་ཆིབས་བསྒྱུར་བསྐྱངས་ཐུབ་མེད་པ་རེད། ཐེངས་འདིར་ལ་དྭགས་སུ་མཛད་འཆར་གཙོ་བོ་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། ཞི་བའི་ཚལ་གསུང་རའི་ནང་རིང་མིན་ཕྱི་ཚེས་21་ནས་23་བར། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་དང་། སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། སྐབས་དེར་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་བརྟན་བཞུགས་བསྡུས་པ་ཞིག་བསྟར་འབུལ་ཞུ་འཆར་འདུག་གཞན་ཡང་དབྱར་ཆོས་ཆེན་མོར་དབུ་བཞུགས་མཛད་རྒྱུའི་མཛད་འཆར་ཡང་ཡོད་པ་རེད་འདུག་ཡང་ཁ་སང་ཕྱི་ཚེས་10་རེས་གཟའ་ཟླ་བའི་སྔ་དྲོ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བདུན་ཕྲག་གཅིག་རིང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་དང་བོད་སོག་ཆོས་རིག་ཚོགས་འདུར་མཉམ་ཞུགས་སོགས་ཀྱི་མཛད་འཆར་སླད་ཉི་ཧོང་རྒྱལ་ས་ཀྲོག་ཀྱོར་ཕེབས་འབྱོར་བྱུང་ཡོད་པ་རེད། འདི་ནི་ཕྱི་དྲིལ་བཀའ་བློན་མཆོག་ཡུལ་དེ་ནང་གཞུང་འབྲེལ་འཚམས་གཟིགས་གནང་བ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཉི་ཧོང་དུ་མཛད་རིམ་གྱི་ཐོག་མར་ཕྱི་དྲིལ་བཀའ་བློན་མཆོག་གིས་ཤིན་ཇུ་ཀུ་ས་གནས་སུ་རྟེན་གཞི་བྱས་པའི་ཉི་ཧོང་དོན་གཅོད་ལས་ཁུངས་སུ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གཙོས་ལས་བྱེད་དང་ལྷན་དུ་ཉི་ཧོང་མཛད་རིམ་དང་འབྲེལ་བའི་གནད་དོན་ཐོག་ལ་བཞུགས་མོལ་ཚོགས་འདུ་ཚོགས་གནང་འདུག་ཉིན་རྒྱབ་ཏུ་བཀའ་བློན་མཆོག་ནས་དོན་གཅོད་ལས་ཁུངས་སུ་ཉི་ཧོང་གི་ཧི་རོ་ཤི་མ་དང་ཀྱོ་ཏོ། ཨོ་ཀ་ཡ་ཡ་མ། ཨོ་ས་ཀ་བཅས་གྲོང་ཁྱེར་འདྲ་མིན་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་མཇལ་འཕྲད་གནང་སྟེ། ཁོང་རྣམས་ནས་བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་གཉིས་ཏེ། བོད་ཀྱི་བདེན་མཐའ་གསལ་རྒྱུ་དང་། བཙན་བྱོལ་བོད་མིའི་བདེ་སྡུག་ལ་གཟིགས་སྐྱོང་གནང་རྒྱུའི་སྐོར་དང་། བཙན་བྱོལ་ནང་གི་མང་གཙོ་དབུ་མའི་ལམ་གྱི་སྲིད་བྱུས་སྐོར་བཅས་ངོ་སྤྲོད་གནང་བ་མ་ཟད། རྒྱ་ནག་དེ་བཞིན་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་ན་ཡང་། བཟང་སྤྱོད་ཀྱིས་ཕོངས་ཤིང་བོད་མི་རྣམས་དམག་དོན་ཐད་ལ་སྟོབས་ཤུགས་མེད་ན་ཡང་། བྱམས་སྙིང་རྗེ་དང་བཟང་སྤྱོད་ཀྱི་སྟོབས་ཤུགས་གང་ལས་ཆེ་བ་ཡོད་པ་བཅས་འགྲེལ་བརྗོད་གནང་འདུག་སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་ཟུར་པ་དང་Save Tibet Network་ཞེས་བོད་སྐྱོབ་འབྲེལ་མཐུད་ལས་ཁང་གི་འགན་འཛིན་སྐུ་ཞབས་མ་ཁི་ནོ་སི་ཤུ་ལགས་ཀྱིས་ཕྱི་དྲིལ་བཀའ་བློན་མཆོག་ལ་ཕེབས་བསུ་ཞུས་པ་དང་འབྲེལ། ཉི་ཧོང་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་སྟངས་སྐོར་དང་། ལྷག་པར་དུ་ཚོགས་པ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་དོན་བདེན་མཐའ་གསལ་ཐབས་སུ་འབད་བརྩོན་གནང་བཞིན་ཡོད་པ་སོགས་ངོ་སྤྲོད་ཞུས་འདུག་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་ཟུར་པ་སྐུ་ཞབས་ནཱ་གའུ་ཏ་ཀ་ཤི་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ནས་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་དམ་བཅའ་གཉིས་ཞུས་ཡོད་པ་བཞིན། དང་པོ་དེ་བོད་དོན་ཐོག་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ། ཉི་ཧོང་གྲོས་ཚོགས་འཐུས་མི་གྲངས་100་ལྷག་ཚོགས་ཞུགས་གནང་བའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་ཞུ་ཐུབ་ཡོད་སྐོར་ངོ་སྤྲོད་ཞུས་པ་དང་། འོན་ཀྱང་དམ་བཅའ་གཉིས་པ་སྟེ་བཙན་བྱོལ་བོད་མིའི་སྲ་བརྟན་སླད་དཔལ་འབྱོར་གྱི་རོགས་སྐྱོར་ཤུགས་ཆེ་གནང་ཐུབ་མེད་ཚུལ་འགྲེལ་བརྗོད་གནང་འདུག་གཞན་ཡང་འདུ་འཛོམས་དེའི་ཐོག་ཉི་ཧོང་དགེ་འདུན་ལྷན་ཚོགས་ཀྱིས་གཙོས་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་གྱི་སྐུ་ཚབ་དང་། ཉི་ཧོང་བོད་རིགས་ཚོགས་པའི་སྐུ་ཚབ་སོགས་ཕེབས་ཞུགས་ཀྱིས་ཕྱི་དྲིལ་བཀའ་བློན་མཆོག་ལ་ཕེབས་བསུ་དང་སྦྲགས། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་མུ་མཐུད་ནས་ཞུ་རྒྱུའི་ཁས་ལེན་ཡོད་པ་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་ཐུག་འཕྲད་གནང་ཡོད་པ་རེད། དེ་ཡང་རྒྱལ་བའི་འཁྲུངས་སྐར་དུས་ཆེན་ཉིན་གྱི་སྔ་ནུབ་ཏུ་བཞུགས་སྒར་རྡ་སར་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་བཟའ་ཟླ་ལྷ་མོ་མཚོ་གཉིས་ནས་ བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་མཇལ་འཕྲད་ཞུས་པ་དང་། སྐབས་དེར་བདེ་སྲུང་བཀའ་བློན་མཆོག་གིས་དོན་གྲུབ་དབང་ཆེན་ལགས་ནས་བོད་ནང་གི་བོད་མིའི་སེམས་ཀྱི་འབོད་སྒྲ་ནུས་ཤུགས་མཐོ་རུ་བཏང་བ་སོགས་ཆབ་སྲིད་བཙོན་ཟུར་ཁོང་གིས་བོད་མིའི་རྩ་དོན་སླད་ལྷག་བསམ་ཆེན་པོས་ལས་འགུལ་སྤེལ་གནང་བར་བསྔགས་བརྗོད་རྒྱ་ཆེ་ཞུས་གནང་འདུག། ཡང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡོ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་གྱི་ལས་དོན་ཁག་ཡོངས་སུ་གྲུབ་གནང་འདུག། དེ་ཡང་གོང་ཞུས་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཕྱི་ཟླ་6པའི་ཚེས་28ནས་བཟུང་སྟེ་ཕྱི་ཟླ་7པའི་ཚེས་10བར་ཡོ་རོབ་རྒྱལ་ཁབ་གསུམ་ནང་ནས་ཐོག་མར་སྦེལ་ཇམ་དང་དེ་ནས་ཧྥ་རན་སི། མཐའ་མ་འཇར་མ་ནི་བཅས་སུ་གཞུང་འབྲེལ་སྐོར་སྐྱོད་གནང་སྟེ། རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་དང་ལྷག་པར་དུ་ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་དང་། ད་ག་ནང་བཞིན་རྒྱལ་ཁབ་སོ་སོའི་ཕྱི་སྲིད་ལས་ཁུངས་ཀྱི་སྡེ་ཚན་འདྲ་མིན་གྱི་དཔོན་རིགས་རྣམ་པ་དང་། གཞུང་གི་དཔོན་རིགས་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཞུས་ཡོད་པ་རེད། བདུན་ཕྲག་གཉིས་ཙམ་གྱི་གཞུང་འབྲེལ་ཕྱོགས་ཕེབས་སྐབས་འདིར། སྤྱི་འཐུས་རྣམ་པ་གསུམ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཀྱི་གནས་སྟངས་སྐོར་དང་། བོད་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་རང་བཙན་གཙང་མ་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་དམར་གཞུང་གི་བཙན་བཟུང་འོག་གནས་ཡོད་པར་ངོས་འཛིན་གནང་དགོས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་དང་སྦྲགས། ཡོ་རོབ་གྲོས་ཚོགས་ནང་བོད་དོན་གླེང་སློང་དང་གྲོས་ཆོད་འཇོག་གནང་ཡོང་བ་དང་། ད་ག་ནང་བཞིན་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་དགོས་པ་སོགས་ཀྱི་བོད་དོན་ཞུ་སྐུལ་གནང་འདུག། ད་ག་ནང་བཞིན་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། ས་གནས་བོད་རིགས་མང་ཚོགས་ཐུག་འཕྲད་སོགས་གནང་སྟེ། ཐེངས་འདིའི་ཡོ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་ལས་རིམ་མཐའ་དག་ལེགས་པར་གྲུབ་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ཀྱིས་ལ་དྭགས་གླེ་བྱང་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་དེ་ཡང་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཟླ་6པའི་ཚེས་25ནས་ཕྱི་ཟླ་7པའི་ཚེས་8བར། རྒྱལ་ས་གླེ་དང་བྱང་ཐང་ས་ཁུལ། ཤི་རི་ན་གར། ཀར་གིལ་བཅས་སུ་འཚམས་གཟིགས་གནང་སྟེ། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་སོགས་སོ་སོར་མཇལ་འཕྲད་ཞུས་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་གླེ་རུ་རྟེན་གཞི་བྱས་པའི་བོད་མི་འདུས་སྡོད་ས་གནས་ཁག་དང་ལ་དྭགས་བྱང་ཐང་ས་ཁག་བརྒྱད། ཤི་རི་ན་གར་བོད་རིགས་སློབ་གྲྭ་དང་བོད་རིགས་ཁ་ཆེ་གཞིས་ཆགས་ཁག་གསུམ། ཀར་གིལ་བོད་མིའི་ཁྲོམ་སར་གཟིགས་སྐོར་བཅས་གནང་ཡོད་པ་རེད། ཕྱོགས་མཚུངས་ལ་སྤྱི་ལས་ཁུངས་གཙོས་པའི་ཁྱབ་ཁོངས་སྡེ་ཚན་ཁག་ལ་གཟིགས་སྐོར་དང་། ས་གནས་སུ་གོ་སྒྲིག་ཞུས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་ལ་ལྷན་ཞུགས་བཅས་གནང་སྟེ། ཐེངས་འདིའི་ལ་དྭགས་གླེ་བྱང་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་པར་གྲུབ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།